ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་12པའི་ཚེས་པ་11དང་། ཕྱི་ལོ་2015ལོའི་ཟླ་དང་པོའི་ཚེས་30གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དཔལ་ལྡན་ས་སྐྱ་པའི་མ་འོངས་པའི་བསྟན་བདག་ཁྲི་འཛིན་མཚན་གནས་བཞེས་ཕྱོགས་སྐོར་གྱི་ལམ་སྲོལ་གསར་འདོན་གནང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཨ་རི་དང་དབྱིན་ཡུལ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་བ་བོད་དོན་རྒྱབ་སྐྱོར་གནང་མཁན་དམ་པ་ཀུལ་བྷུ་ཤན་བག་ཤི་མཆོག་གི་ཆེད་དུ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་ཚོགས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དབུ་མའི་ལམ་ལས་འཆར་གོ་སྒྲིག་ཚན་པས་རྡ་རམ་ས་ལ་ཉེ་འཁྲིས་ནོར་བུ་གླིང་ཁ་གཡས་གཡོན་ས་ཁུལ་གྱི་དགོན་སྡེ་ཁག་ཅིག་གི་དགེ་བཙུན་སོགས་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་སྤེལ་གནང་བའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་ནང་གི་བོད་དོན་གལ་ཆེ་གསར་འགྱུར་ཁག་ཕྱོགས་བསྡུས་ཞུས་པ་བཅས་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། རྒྱ་གར་བྱང་ཕྱོགས་རཱཇ་པུར་དུ་རྟེན་གཞི་བྱས་པའི་ས་སྐྱ་སྒྲོལ་མ་ཕོ་བྲང་ཡིག་ཚང་ནས། ཕྱི་ལོ་2015ལོའི་ཟླ་བ་དང་པོའི་ཚེས་པ་19འཁོད་པའི་གསལ་བསྒྲགས་ཤིག་གི་ནང་དཔལ་ལྡན་ས་སྐྱ་པའི་མ་འོངས་པའི་བསྟན་བདག་ཁྲི་འཛིན་མཚན་གནས་བཞེས་ཕྱོགས་སྐོར་གྱི་ལམ་སྲོལ་གསར་འདོན་གནང་འདུག་ས་སྐྱ་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་རྣམ་གཉིས་བཀའ་བསྡུར་ཞིབ་གསལ་གནང་བའི་ཐོག་མཁྱེན་ཡོན་ཅན་གྱི་ཆ་རྐྱེན་ལྡན་པའི་ཕོ་བྲང་གཉིས་ཀའི་གདུང་སྲས་རྣམས་གྲལ་རིམ་བཞིན་དུ་ལོ་ངོ་གསུམ་རེའི་རིང་བསྟན་བདག་ཁྲི་འཛིན་གྱི་མཚན་གནས་བཞེས་རྒྱུ་ཡིན་པའི་གྲོས་ཆོད་ཡིག་ཆ་དང་སྦྲགས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་པ་བཞིན། ཐུགས་དགྱེས་ཚོར་ཆེན་པོའི་སྒོ་ནས་བཀའ་འཁྲོལ་ཆོག་མཆན་རིན་པོ་ཆེ་བསྩལ་གནང་མཛད་ཡོད་པ་རེད་འདུག་མ་འོངས་བསྟན་བདག་ཁྲི་འཛིན་མཚན་གནས་བཞེས་ཕྱོགས་སྐོར་གྱི་ལམ་སྲོལ་གསར་པ་དེའི་གསལ་བསྒྲགས་དེ་བཞིན། དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་གིས་སྔ་ལོ་ཕྱི་ཟླ་12པའི་ཚེས་པ་10ཉིན་གནས་མཆོག་ལུམ་བི་ནིར་ས་སྐྱའི་སྨོན་ལམ་སྐབས་གསུངས་གནང་བ་ཞིག་རེད་འདུག་གནད་དོན་འདིའི་སྐོར་ལ་བོད་མི་མང་ས་སྐྱའི་སྤྱི་འཐུས་ག་ཚེ་དགེ་བཤེས་ཚེ་རིང་པོ་ལགས་སུ་བཅར་འདྲི་ཞུས་པ་ཞིག་གཟིགས་རོགས་གནང་། ད་ནི་དཔལ་ས་སྐྱ་པའི་མ་འོངས་བསྟན་བདག་ཁྲི་འཛིན་བཞེས་ཕྱོགས་སྐོར་ལ་ལམ་སྲོལ་གསར་བ་ཞིག་གསལ་བསྒྲགས་གནང་ཡོད་རེད། དེ་གནང་དགོས་པའི་གི་རྒྱུ་མཚན་གཙོ་བོ་འདྲ་ཅིག་ག་རེ་ཡིན་པ་ཡིན་ན་དགེ་བཤེས་ལགས། ད་ལོ་ས་སྐྱ་པ་གི་ལྷ་སྡེ་མི་སྡེ་ཡོངས་རྫོགས་ཀྱི་བསྟན་བདག་ས་སྐྱ་ཁྲི་འཛིན་ཨ་ནི་གསར་པ་ཕེབས་ཕྱོགས་ཀྱི་སྐོར་ལ་ལམ་སྟོན་གསལ་བསྒྲགས་ཀྱིས་ཕྱི་ལོ་2014ཕྱི་ཟླ་2པའི་གི་ཏ་རིག་10ལ་ཨ་ནི་ས་སྐྱ་སྨོན་ལམ་ཆེན་པོ་སྐབས་27པའི་སྐབས་སུ་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་གིས་གསལ་བསྒྲགས་དེ་གནང་བཞག་གསལ་བསྒྲགས་གནང་དགོས་པའི་རྒྱུ་མཚན་དེ་གཙོ་ཆེ་ས་སྐབས་དེ་དུས་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་གིས་ག་རེ་ཟེར་ནས་ལམ་སྟོན་གནང་འདུག་ཟེར་ན། ད་ལྟའི་ཆ་ལ་ད་ཕོ་བྲང་གཉིས་སྔོན་མ་ཐུགས་བདེ་ཁྲི་གཙང་རེད་དེ། གཙོ་བོ་དེ་ད་ད་ལྟའི་ཆ་ལ་ཕོ་བྲང་གཉིས་དེ་རྦད་དེ་ཐུགས་བདེ་ཁྲི་གཙང་བྱས་ནས་ཕོ་བྲང་གཉིས་ཀྱི་བཀའ་མོལ་ག་རེ་ཡིན་ན་རེད། ཕྱག་ལས་ག་རེ་ཡིན་ན་རེད། ཁོང་རྣམ་པ་གཉིས་ཆུ་ལ་ཆུ་བཞག་པ་དང་འོ་མ་ལ་འོ་མ་བཞག་བསྡད་པ་ནང་བཞིན་ཡོད་བསྡད་དེ། དེ་མ་འོངས་པ་ལ་འགྲོ་སྟངས་འདུག་སྟངས་ཀྱི་བཀའ་བསྡུར་གནང་ཐག་གཅོད་བྱུང་ན་ཡག་པོ་ཡོད་ས་རེད་བསམ་སོང་། དེ་འདྲས་ཐེངས་མ་དང་པོ་དེ་དེ་གཅིག་རེད་ཤག་ཐེངས་མ་གཉིས་པ་དེ་ལ་ད་ས་སྐྱ་ཁྲི་འཛིན་དེ་དུས་ཚོད་ཐུང་ཐུང་ནང་ལ་ཕེབས་ཡ་བྱས་པ་ཡིན་ན། ད་ལྟ་ས་སྐྱ་གོང་མ་བདག་ཆེན་རིན་པོ་ཆེ་ཞལ་འཚོ་བཞུགས་རེད། དགུང་ལོ་བགྲེས་པ་རེད་དེ་ཞལ་འཚོ་བཞུགས་རེད། དེ་ནི་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་ཁོང་རིགས་ད་ས་སྐྱ་ཁྲི་འཛིན་ཕེབས་ནས་ལོ་གང་ལ་གང་འཚམ་ཞིག་འགྲོ་ཚར་བ་རེད། ཁོང་རིགས་ད་དགུང་ལོ་ཨོ་ཙི་རེད་ཚར་རེད། དེ་བྱས་དུས་ཁོང་རྣམ་པ་དང་བླ་ཆེན་རྣམ་པ་ས་སྐྱ་གི་བླ་ཆེན་རྣམ་པ་དེ་དབུ་བཞུགས་ཡོད་བསྡད་དུས་ས་སྐྱ་ཁྲི་འཛིན་གསར་པ་དེ་ཕེབས་པ་ཡིན་ན། དེ་ནི་ས་སྐྱ་ཁྲི་འཛིན་གསར་པ་དེ་གི་དེའི་བར་ལ་ད་ཉམས་མྱོང་བསགས་ཡ་གོ་སྐབས་མང་པོ་ཡོད་པ་དང་། དེའི་སྟེང་དུ་བླ་མ་སྐུ་གོང་མ་དེ་ཚོ་ལ་ལམ་སྟོན་ཞུ་ས་ཡོད་དེ་དུས་ཚོད་དེ་ག་ཚོད་ལ་ས་སྐྱ་ཁྲི་འཛིན་ཕེབས་ཕྱོགས་སྐོར་ལ་ཅིག་ག་རེ་ཟེར་གི་རེད་འདུག་ད་ལམ་སྲོལ་གསར་པ་ཞིག་བྱས་ནས་དེ་ཞིག་ག་ལ་ཕེབས་ཐུབ་ན་ཡག་པོ་འདུག་ཟེར་ནས་དགོངས་པ་གཙོ་བོ་དེ་དེ་རེད་ཤག་ལ། ད་ལྟའི་ཆ་ལ་གདུང་སྲས་རྣམ་པ་ཡིན་ན་ཡང་དེ་ནས་གཙོ་བོ་དེ་ས་སྐྱ་ཁྲི་འཛིན་ཕེབས་ལས་ཀྱི་ཆ་རྐྱེན་དང་པོ་དེ་གདུང་སྲས་འཁྲུལ་མེད་ཅིག་དགོས་ཀྱི་ཡོད་རེད། གཉིས་པ་དེ་ལ་ས་སྐྱ་ཁོང་རིགས་ཚང་གི་ཡབ་ཆོས་རྡོ་རྗེ་ཕུར་པ་གི་གར་ཐིག་དབྱངས་སུ་གཙོ་བྱས་པ་གི་ཆོ་ག་ཕྱག་ལེན་དེ་ཚོ་རྒྱུགས་སྤྲོད་གནང་ཚར་བ་རེད། དེའི་སྟེང་དུ་ལ་ད་གཞུང་པོད་ཆེན་དྲུག་ཞིག་ནའང་རེད། གཞུང་ཆེན་13དང་གྲྭ་ཆེན་18དེ་ཚོ་གསན་བསམ་གྲུབ་སོང་ལས་ཀྱི་གདུང་སྲས་མང་པོ་ཡོད་རེད། གསན་བསམ་བྱེད་དང་བྱེད་བཞིན་པ་གི་གདུང་སྲས་མང་པོ་ཡོད་རེད། དེའི་སྟེང་དུ་ད་སྔགས་ཀྱི་ཕྱོགས་ལ་ཡིན་ན་དེ་ནས་བཤད་རྒྱུན་ལྟ་སོགས་ཡིན་ན་རེད། གོས་སམ་ཁྲ་ཡིན་ན་རེད། དེ་ག་ནང་བཞིན་གྱི་རྒྱུད་སྡེ་ཀུན་འདུས་དང་སྒྲུབ་ཐབས་ཀུན་འདུས་ཡང་སྒོས་ས་སྐྱ་གི་ད་རྩ་ཆེ་ཤོས་དེ་ལམ་འབྲས་ཚོགས་སློབ་གཉིས་བརྩི་བསྡད་ཀྱི་རེད། དེ་བྱས་ཏེ་ལམ་འབྲས་ཚོགས་སློབ་གཉིས་ཚུད་སྔགས་སྐོར་མདོ་སྐོར་ཡོངས་སུ་རྫོགས་པ་དེ་གསན་བསམ་གྲུབ་ནས་ལམ་འབྲས་ཚོགས་སློབ་ད་དཔེ་དང་དཔེ་ཡིན་པ་གི་ས་སྐྱ་གདུང་སྲས་ད་ལྟ་ས་སྐྱ་ཁྲི་འཛིན་ཕེབས་ནས་ཕེབས་ཆོག་ཆོག་གི་དེ་འདྲའི་འོས་ཆོས་ཚང་དེ་ལ་ཅིག་གདུང་སྲས་ཁ་ཤས་ཡོད་རེད། མ་འོངས་པ་ལ་ལོ་ཁ་ཤས་ཀྱི་རྗེས་ནས་གདུང་སྲས་ཕལ་ཆེར་ད་ལྟ་ང་རང་ཚོ་བོད་བརྒྱུད་ནང་བསྟན་སློབ་སྦྱོང་གནང་བསྡད་མཁན་གྱི་གདུང་སྲས་ལྔ་ཙམ་ཡོད་རེད་པ། ཁོང་རྣམ་པ་ད་ལོ་ཁ་ཤས་ཀྱི་རྗེས་ལ་ད་ཚང་མ་གི་མདོ་སྔགས་ཡོངས་རྫོགས་དེ་གསན་བསམ་གྲུབ་ནས་ས་སྐྱ་ཁྲི་འཛིན་ཕེབས་ན་འོས་ཆོས་ཚང་ཤག་ཤག་དེ་འདྲ་ཆགས་བསྡད་ཡོད་རེད། དེ་བྱས་ཏེ་དུས་ཚོད་དེ་ཡག་པོ་ཅིག་ཟིན་བྱས་ནས་ཁོང་རྣམ་པ་གི་བསྟན་པའི་དེ་དཔེ་མི་སྲིད་པའི་ཕུགས་རྒྱང་རིང་པོར་བསམ་བློ་གཏོང་དེ་བློ་ཁོག་ཟེར་གི་རེད། ད་ཐུགས་སྟོབས་ཆེན་པོ་ཞིག་དགོས་ནས་ད་ཐག་གཅོད་ཡག་པོ་ཞེ་པོ་བྱུང་ཚར་བསམ་ནས། ང་ཚོ་ས་ཆ་སུ་ལྷ་སྡེ་མི་སྡེ་ཚང་མ་དེ་དཔེ་དེ་དགའ་དགའ་སྤྲོ་སྤྲོ་བྱས་བསྡད་ཤག་ཨ་ནི་ད་ལྟ་བར་དུ་དཔལ་ས་སྐྱ་པའི་བསྟན་བདག་གི་ཁྲི་འཛིན་བཞེས་ཕྱོགས་དེ་ཨ་ནི་ག་འདྲ་འདྲ་བོ་ཆགས་བསྡད་ཡོད་རེད། ད་ལྟའི་ས་སྐྱ་ཁྲི་འཛིན་ཞུ་དུས་གཙོ་བོ་དེ་ད་ཚང་མ་གི་མཁྱེན་གསལ་ལྟར་དུ་རེད། སྤྱིར་བཏང་ནས་ས་སྐྱ་གི་གདུང་རྒྱུད་དེ་ལ་བཤད་དགོས་ན་དུ་རིམ་པ་ཞེ་པོ་བཤད་རྒྱུ་རེད། འོད་གསལ་ལྷ་ཡི་གདུང་རྒྱུད། དྲི་མེད་འཁོན་གྱི་གདུང་རྒྱུད། འཁོན་ས་སྐྱའི་གདུང་རྒྱུད་ཟེར་ནས་ཞུ་དགོས་ཡ་གཙོ་བོ་དེ་ག་རེ་རེད་ཟེར་ན། ས་སྐྱ་དགོན་པ་ཕྱག་བཏབ་ས་དེ་ས་དཀར་པོ་གཅིག་ངོས་ལ་ཕྱག་བཏབ་བཞག་དེ། དེ་ནས་ས་དཀར་པོ་དེ་གཅིག་བྱིན་ནས་བྱས་ནས་དེ་ཆོས་བརྒྱུད་དེ་ལ་མིང་ཐོགས་ནས་ས་སྐྱ་པ་ཟེར་དེ་ཞུ་རེད་བ། དང་པོ་ས་སྐྱ་གོང་མ་དང་པོ་དེ། ས་སྐྱ་ཁྲི་འཛིན་དང་པོ་དེ་འཁོན་དཀོན་མཆོག་རྒྱལ་པོ་རེད། དེ་ནས་ས་ཆེན་ཀུན་དགའ་སྙིང་པོ་ཞིག་སྐབས་སུ་ལ་ས་སྐྱ་པ་ཆོས་བརྒྱུད་དེ་དར་ཁྱབ་བྱུང་། ཡོང་གི་ས་སྐྱ་གོང་མ་ཟེར་ནས་མཚན་ཐོགས་དགོས་ལ་རྒྱུ་མཚན་དེ་ག་རེ་ཆགས་ཟེར་ན། སོག་པོ་གི་ཕལ་ཆེར་ཡོ་རོབ་དཀྱིལ་མཚམས་སུ་དང་འཛམ་བུ་གླིང་སུམ་ཆ་གཉིས་སུ་དབང་བསྒྱུར་བྱས་བསྡད་དེ། རྒྱལ་ཁབ་36་ཙམ་དབང་བསྒྱུར་བྱས་བསྡད་དེ། འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཏ་ཕ་བ་བང་ཟེར་ནས་ཆོས་ཀྱི་རྒྱལ་པོ་ཆེན་པོ་ཞིག་མཚན་གསོལ་བ་རེད་བ། དེ་བྱེད་དགོས་དུས་སོག་པོ་གོང་མ་དང་ས་སྐྱ་གོང་མ་ཟེར་གནམ་ལ་ཉི་ཟླ་གཉིས་ས་ལ་གོང་མ་གཉིས་ཟེར་ནས་དེ་ནས་མཚན་གྲགས་རེད། དེ་བྱེད་དགོས་དུས་འཁོན་དཀོན་མཆོག་རྒྱལ་པོ་ནས་བྱས་ནས་ས་སྐྱ་སོགས་ཀྱི་ད་བླ་བྲང་ཁག་མང་པོ་དེ་ཕར་མ་བརྗེད་ཀྱི་བར་དུ་ལ། ས་སྐྱ་སྤྱི་ལ་དབང་གི་ད་ཁྲི་རབས་འདྲ་དེ་11་ཕེབས་པ་རེད། དེའི་རྗེས་སུ་ལ་བདག་ཆེན་བཟང་པོ་གི་སྐབས་སུ་ལ། དེ་ནི་གངས་རི་ལས་བདག་མོ་དང་གསང་ཡུམ་ཕལ་ཆེར་བདུན་ཟེར་གི། དེ་ལས་གདུང་སྲས་རྣམ་པ་དང་བྱས་འོང་དུས་གདུང་སྲས་17་ཟེར་ཕེབས། དེ་ནི་དང་པོ་བླ་བྲང་ཁག་བཞི་ཕར་བྱས་སོང་བ་རེད། བླ་བྲང་ཁག་བཞི་བྱས་ནས་དེའི་གོང་ལ་གོང་ས་བྱུང་ནས་བླ་བྲང་ཁག་བཞི་ལ་ཁྲི་འཛིན་དེ་རེས་མོས་བསྐོ་ཞུས་ཡོད་རེད། དེའི་ཤུལ་ལ་འགྲོ་མགོན་དབང་འདུས་སྙིང་པོ་གི་སྐབས་སུ་ལ། དེ་ནི་ད་བླ་བྲང་གཞན་དག་དེ་ཚོ་ཆུ་ལ་ཆུ་ཐིམ་ལྟ་བུ་བྱས་ནས་གདུང་རྒྱུད་དེ་ཕར་མུ་མཐུད་མུ་མཐུད་ཐིམ་འགྲོ་དུས། ཁོང་རིགས་ལས་སྲས་བཞི་དེ་བྱས། སྲས་བཞི་དེ་ཕོ་བྲང་བཞི་ལ་ཕར་ཁ་བགོས་བྱས་པ་རེད། ཤུལ་མ་དེ་སྲས་གཉིས་དེ་རབ་བྱུང་བྱས། སྲས་གཉིས་དེ་སྔགས་འཆང་ཡིན་དགོས་དུས། རབ་བྱུང་དེ་ད་གདུང་རྒྱུད་སྤེལ་མི་དགོས་རེད་བ། ད་སྔགས་འཆང་རྣམ་པ་གཉིས་དེ་གི་གདུང་རྒྱུད་ཅིག་སྤེལ་དགོས་དུས། ད་ད་ལྟ་ཡུལ་ཡིན་པ་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་གཉིས་ཆགས། སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་གཉིས་དེ་གདུང་སྲས་རྒན་པ་སུ་ཡིན་ན་དེ་ས་སྐྱ་ཁྲི་འཛིན་སྤེལ་ལས་ཀྱི་ལུགས་སྲོལ་བྱས་ནས། གཅིག་ས་སྐྱ་ཁྲི་འཛིན་བྱེད་དགོས་དུས་གཅིག་ས་སྐྱ་ཁྲི་ཟུར་བྱས་ནས། ས་སྐྱ་ཁྲི་འཛིན་དེར་ད་ས་སྐྱ་ཁྲི་འཛིན་ཞུ་ཡོད་རེད། ས་སྐྱ་གོང་མ་ཞུ་ཡོད་རེད། ཁྲི་ཟུར་དེ་ལ་ས་སྐྱ་བདག་ཆེན་ཟེར་ནས་ཆོས་ལུགས་ཆེན་པོ་གཅིག་གི་བདག་པོ་ཆེན་པོ་རེད་ཟེར་ནས། ད་ཁྲི་འཛིན་དང་ཁྲི་ཟུར་གཉིས་ཕེ་རེ་ཕེ་རེ་ཕེ་རེ་བྱས་ནས་ད་ལྟ་བར་དུ་དེ་འདྲ་ཞིག་ཕེབས་ཡོད་རེད། ད་ལམ་སྲོལ་གསར་བ་འདིའི་དགོངས་དོན་ལ་ཅིག་ད་འགྱུར་བ་གཙོ་བོ་ག་རེ་ག་རེ་ཕྱིན་ཡོད་མེད། ད་ལྟ་ཅིག་ད་ལྟ་གསལ་བསྒྲགས་དེ་ཕྱག་རྟགས་ག་དུས་འདྲ་ཞིག་གནང་ཡ་ཡིན་པ་ཡིན་ན། ལམ་སྲོལ་གསར་པ་དེ་ཕེབས་དགོས་ལ་ཕེབས་ཡ་དེ་ལ་དཔེ་དེ་མཛད་པ་འཕྲིན་རླབས་ཆེན་པོ་དང་རྒྱ་ཆེན་པོ་ཞེ་པོ་རེད་ཞེས་བསམ་གྱི་འདུག་གང་ཡིན་ཟེར་ན་སྔོན་མ་འདྲ་ཡིན་ན་ས་སྐྱ་ཁྲི་འཛིན་དེ་རེས་མོས་བྱས་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་གཉིས་ཕེབས་འོང་དུས། ད་གདུང་སྲས་སྐུ་བགྲེས་པ་དེ་གི་ཁོ་ས་སྐྱ་ཁྲི་འཛིན་ཕེབས་ལས་ཀྱི་གྲ་སྒྲིག་བྱས་ལས་མ་གཏོགས་སྐུ་གཞོན་པ་དེ་ཚོ་གྲ་སྒྲིག་གནང་དགོས་ཡོད་མ་རེད་བ། ད་ད་ལྟའི་ཆ་ལ་བྱས་པ་ཡིན་ན་ཁོ་གདུང་སྲས་ཡོངས་རྫོགས་ཀྱི་ས་སྐྱ་ཁྲི་འཛིན་གྱི་འོས་ཆོས་ཚང་ལ་ཆེ་སློབ་སྦྱོང་གནང་དགོས་འདུག་བ། ཁོ་གཞུང་ཆེན་13་སྦྱོང་དགོས་འདུག་གྲྭ་ཆེན་18་སྦྱོང་དགོས་འདུག་ལྷ་འདྲེ་ཚོགས་ལྷ་གཉིས་ལ་གསན་བསམ་གནང་དགོས་འདུག་སྒྲུབ་ཐབས་ཀུན་འདུས་དང་རྒྱུད་སྡེ་ཀུན་འདུས་དེ་ཚོ་ལ་གསན་བསམ་གནང་དགོས་འདུག་སྒོམ་སྒྲུབ་གནང་དགོས་འདུག་དེ་ག་ནང་བཞིན་ས་སྐྱ་གི་ཕུར་པ་དང་ཆོ་ག་ཕྱག་ལེན་ཚང་མ་དེ་གདུང་སྲས་ཡོངས་རྫོགས་དགོས་འདུག་བ། དེ་བྱས་ཏེ་གདུང་སྲས་ཡོངས་རྫོགས་དེ་མཁྱེན་པ་རྒྱས་པོ་དང་ཅི་ཟེར་ན་སློབ་སྦྱོང་དཔེ་མི་སྲིད་པ་ཡག་པོ་ཞིག་གནང་ན་མ་གཏོགས་ས་སྐྱ་ཁྲི་འཛིན་ཕེབས་ཐུབ་ཀྱི་མ་རེད་བ། དེ་བྱས་ཏེ་གདུང་སྲས་ཚང་མ་ལ་སྐུ་ཡོན་ཡོད་བསྡད་པ་བྱས། སྐུ་ཡོན་ཡོད་པ་གཞིར་བཟུང་ད་མི་ཟེར་དེ་སོ་སོ་སོ་ག་རེ་ཟེར་ན་མི་རེ་རེ་ལ་ཁོ་འཇོན་ཐང་མ་འདྲ་བ་ཡོད་རེད་བ། དེ་བྱས་ཏེ་འཇོན་ཐང་གནང་ལ་འཇོན་ཐང་བསྟན་ལ་ཞིག་གོ་སྐབས་དེ་ལ་གདུང་སྲས་ཚང་མ་ལ་རག་བསྡད་པ་བྱས། དེ་བྱས་དགོས་འདི་ད་མ་འོངས་པ་ག་རེ་ཕན་ཐོགས་ས་རེད་ཟེར་ན། གདུང་སྲས་ཚང་མ་དེ་ཤེས་ཡོན་ཅན། གདུང་སྲས་ཚང་མ་གི་ཉམས་ལེན་ཅན། གདུང་སྲས་ཚང་མ་གི་ཆུང་ས་ནས་ཆོ་ག་ཕྱག་ལེན་ནས་ཆེ་ས་ནས་མདོ་སྔགས་རིག་གཞུང་ག་རེ་ཡིན་ན་མཁྱེན་དེ་ལ་ཆེ། དེ་འདྲ་ཅིག་ཆགས་འོང་ས་རེད། དེ་བྱས་ཏེ་ད་ལུགས་སྲོལ་གསར་པ་དེ་དཔེ་མི་སྲིད་པ་རྒྱ་ཆེན་པོ་གཏིང་ཟབ་པོ་ཕུགས་རྒྱང་རིང་པོ་ལ་དགོངས་པ་བཞེས་བསྡད་ཀྱི་འདུག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོ་རྦད་དེ་སྔ་རྗེས་གནང་ནས་དེ་ལག་ལེན་དེ་ཇི་གནས་པ་ཅིག་ཟེར་ནས་བཀའ་ཕེབས་ཤག་དེ་ག་ནང་བཞིན་རེད་ཤག་ཟེར་ནས་ང་ཚོ་གི་བསམ་བློ་ག་དུས་གཏོང་ན་ཡང་ད་དེ་དངོས་གནས་དྲང་གནས་ཀྱི་རྒྱ་ཆེན་པོ་དེ་གཏིང་ཟབ་པོ་རྦད་དེ་ཕུགས་རྒྱང་རིང་པོ་ལ་ཕན་ཐོགས་ཡོང་མཁན་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་འདི་གསལ་བསྒྲགས་དེ་ཅིག་གསར་གཏོད་ལས་རིམ་དེ་ཕྱག་རྟགས་ར་ཞིག་ག་དུས་གནང་ཡོད་པ་ཡིན། ཕྱག་རྟགས་དེ་དེ་རེད་ཤག་ལ། ད་ལྟ་དེ་ཕོ་བྲང་གི་ཡ་ཡི་གེ་ཅིག་ཕེབས་འདུག་2017་ནས། ཕྱི་ལོ་2017་ནས་འགོ་འཛུགས་བྱས་ནས་ས་སྐྱ་ཁྲི་འཛིན་གསར་པ་ཕེབས་ཀྱི་ཡིན། དེ་ནི་ཕོ་བྲང་གི་དེ་བཀའ་ཡིག་རིན་པོ་ཆེ་ཕེབས་ཤག་དེ་བྱས་ཏེ་ད་ད་ལྟ་གདུང་སྲས་རྣམ་པ་སྐུ་བགྲེས་པ་ཁ་ཤས་ཀྱིས་ས་སྐྱ་ཁྲི་འཛིན་ཕེབས་ཆོག་ཆོག་སློབ་སྦྱོང་ཡོངས་སུ་རྫོགས་པ་གསན་བསམ་གྲུབ་ནས་སྔགས་དེ་ཚོ་ཕར་གསུངས་བསྡད་ཀྱི་ཡོད་རེད། ཆོ་ག་ཕྱག་ལེན་དེ་ཚོ་ཡོངས་སུ་རྫོགས་པ་གྲུབ་རེད། དེ་བྱས་ཏེ་2017་ཕེབས་ཆོག་ཆོག་གི་གདུང་སྲས་སྐུ་བགྲེས་པ་དེ་འདྲ་ཡོད་རེད། དེ་བྱས་ཏེ་2017་ཕེབས་ཡ་རེད་ཤག་གྲོས་ཆོད་དགོངས་དོན་གསར་གཏོད་ལམ་སྲོལ་དེ་བཞིན་ཕྱི་ལོ་2017་ལོ་ནས་དངོས་སུ་ཕྱག་བསྟར་གནང་རྒྱུ་ཡིན་པ་འཁོད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ད་རིང་ནས་བདུན་ཕྲག་གཉིས་ཙམ་གྱི་རིང་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་དང་གྲོང་ཁྱེར་བོ་སི་ཊོན་བཅས་སུ་ གཙུག་ལག་སློབ་གྲྭར་གསུང་བཤད་དང་གྲོས་ཚོགས་འཐུས་མི་མཇལ་འཕྲད། གསར་འགོད་པ་ཁག་ཅིག་གི་བཅར་འདྲི་དང་ལེན། ཆེད་དོན་མི་སྣ་མཇལ་འཕྲད་གནང་རྒྱུ་སོགས་ཀྱི་ཆེད་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་འདུག་སང་ཉིན་སྲིད་སྐྱོང་མཆོག་ལྡི་ལི་ཀི་རོ་རི་མལ་མཐོ་སློབ་ཏུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བགྲོ་གླེང་ཚོགས་འདུའི་ཐོག་ལ་གསུང་བཤད་གནང་རྒྱུའི་ལས་རིམ་འདུག་བགྲོ་གླེང་ཚོགས་འདུ་དེ་བཞིན་མཐོ་སློབ་ཁང་དེའི་བོད་རིགས་སློབ་མ་ཚོས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ཟླ་བ་འདིའི་ཕྱི་ཚེས་27ཉིན་ལྡི་ལིར་གྷན་དྷི་ཞི་བདེའི་ཐེབས་རྩ་ཁང་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མ་དང་འཕགས་བོད་འབྲེལ་མཐུད་ལས་ཁང་གཉིས་ཀྱི་གོ་སྒྲིག་འོག་རྒྱ་གར་བ་བོད་དོན་རྒྱབ་སྐྱོར་གནང་མཁན་དམ་པ་ཀུལ་བྷུ་ཤན་བག་ཤི་མཆོག་གི་ཆེད་དུ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་གནང་འདུག་མཆོད་འབུལ་སྨོན་ལམ་ལ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་དབུས། ཕྱོགས་བཞུགས་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་། དེ་བཞིན་དམ་པ་ཁོང་གི་ནང་མི་ཉེ་འབྲེལ་སོགས་མི་གྲངས་100ཙམ་མཉམ་ཞུགས་གནང་འདུག་དམ་པ་ཀུལ་བྷུ་ཤན་བག་ཤི་མཆོག་ཟླ་བ་འདིའི་ཕྱི་ཚེས་12ཉིན་དགུང་ལོ་85འི་ཐོག་རྒྱ་གར་གྱི་གྲོང་ཁྱེར་མི་རིཊ་ནང་དགོངས་པ་རྫོགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དབུ་མའི་ལམ་ལས་འཆར་གོ་སྒྲིག་ཚན་པས་ཁ་སང་དང་ཁ་ཉིན་བཅས་ཉིན་གྲངས་གཉིས་ཀྱི་རིང་རྡ་རམ་ས་ལ་ཉེ་འཁྲིས་ནོར་བུ་གླིང་ཁ་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད་དང་དེའི་ཐོག་གོ་བསྡུར་སྦྱང་བཤད་གནང་བ་བརྒྱུད། སྲིད་བྱུས་དེར་ངེས་པ་རྙེད་པའི་ཐོག་ནས་རྒྱབ་སྐྱོར་གནང་རྒྱུ་དང་དེ་བཞིན་གཞན་ལ་གསལ་སྤྲོད་བྱེད་ཕྱོགས་སྐོར་ལ་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཐེངས་འདིར་ཟབ་སྦྱོང་ནང་ནོར་བུ་གླིང་ཁ་མཐོ་སློབ་དང་བཙུན་དགོན་སྒྲོལ་མ་གླིང་ཤུག་གསེབ་ཏིག་ལོ་པུར་བཙུན་དགོན། རྒྱུད་སྟོད་གྲྭ་ཚང་བཅས་ནས་སློབ་མ་དང་བཙུན་མ་དགེ་འདུན་པ་བཅས་མི་གྲངས་15ཙམ་མཉམ་ཞུགས་གནང་ཡོད་འདུག་ཟབ་སྦྱོང་དེར་མཉམ་ཞུགས་གནང་མཁན་ཁོང་རྣམ་པ་ཁག་ཅིག་གིས་རང་ཉིད་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་དང་བོད་མི་མི་རེ་ངོ་རེ་ནས་སྲིད་བྱུས་འདི་བཞིན་མཁྱེན་རྟོགས་ཡོང་ཆེད་དུ་འགན་འཁུར་བྱེད་དགོས་པའི་བསམ་ཚུལ་འདི་འདྲ་ཞིག་འདོན་གནང་འདུག་འདི་ད་ལྟ་གི་ཟབ་སྦྱོང་དེ་དང་དེ་གནས་ཚད་ཀྱི་ཆ་ནས་ཧ་ཅང་མཐོ་པོ་འདྲ་པོ་ཅིག་དང་། དེ་ནས་ཅིག་ང་ཚོའི་གི་བོད་པའི་གི་ཟབ་སྦྱོང་གནང་སྲོལ་གྱི་ལུགས་སྲོལ་ཙམ་མ་ཡིན་པ། ནུབ་ཕྱོགས་པའི་གི་ལུགས་སྲོལ་དེ་ཚོ་ཡང་གང་ག་ཡོད་པ། ཨ་ནི་མདོར་ན་འདི་ཟབ་སྦྱོང་གི་གནང་སྟངས་དེ་གནའ་དེང་ཟུང་འབྲེལ་འདྲ་པོ་ཅིག་དེ་འདྲའི་ཆགས་ཤག་ད་ང་ཚོ་གི་དཀའ་ངལ་འདི་སེལ་ལ་གང་མགྱོགས་གང་མགྱོགས་དང་གང་ཐུབ་ཐུབ་ཀྱིས་རྒྱ་ནག་མཉམ་དུ་སྐད་ཆ་ལབ་དགོས་དེ་ད་གནད་འགག་ཆགས་བསྡད་ཡོད་རེད། བྱས་ཙང་ད་ང་ཚོ་ཞི་བའི་སྒང་ནས་གྲོས་མོལ་བྱས་པ་ན་ང་ཚོ་རྒྱ་ནག་གི་གནད་ཡོད་མི་སྣ་དེ་ཚོ་ག་འདྲ་ཅིག་ཡིན་པ་ཡིན་ན་ང་ཚོ་གི་དྲག་པོ་གི་མཚོན་ཆ་དང་མེ་མདའ་བེད་སྤྱོད་བཏང་ནས་ང་ཚོ་དཀའ་ངལ་འདི་སེལ་ཐུབ་པ་ཟིག་མེད་པ་དེ་འཛམ་བུ་གླིང་ང་ཚོ་ར་སྤྲོད་ཐུབ་ཀྱི་རེད། ང་ཚོ་དཔེ་བཞག་ན་འཛམ་བུ་གླིང་ལ་ཉམས་མྱོང་ཡོད་རེད། འཛམ་གླིང་དམག་ཆེན་དང་པོ་གཉིས་པ་གསུམ་པ་དམག་འཁྲུག་བརྒྱབ་ན་དཀའ་ངལ་ཆེ་རུ་འགྲོ་བ་ཞིག་མ་གཏོགས་འཛམ་གླིང་དཀའ་རྙོག་འདི་སེལ་ཐུབ་ཀྱི་མེད་དེ་ང་ཚོ་ཕལ་ཆེར་འཛམ་གླིང་དམག་ཆེན་རིམ་པ་ངོ་སྤྲོད་ཀྱི་ཡོད་རེད། ཡིན་ན་ད་ལྟ་ང་ཚོ་ཐབས་ཡག་ཤོས་དེ་ད་ཞི་མོལ་གྱི་སྒང་ནས་བོད་རྒྱ་ཞི་མོལ་གྱི་སྒང་ནས་མདུན་ལྕོག་གི་སྒང་ནས་སྐད་ཆ་ལབ་ཡ་འདི་རེད། ད་འདི་ལབ་པ་ལ་ཕྱོགས་གཉིས་ཆ་ནས་བློས་གཏོང་ཏོག་ཙམ་བྱེད་དགོས་རེད་བསམ་གྱི་རེད། དེ་མ་བྱས་ནས་ང་ཚོ་གི་ཕྱོགས་ཁོ་ན་བས་ཨུ་ཚུགས་བརྒྱབ་ནས་བསྡད་བསྡད་པ་བཞག་པ་ཡིན་ན་དཀའ་ལས་ཁག་པོ་རེད། ང་རང་ཚོ་རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད་ཟེར་བ་ཙམ་གྱིས་མ་ཡིན་པ། རྒྱལ་བ་རིན་པོ་ཆེའི་བཀའ་སློབ་དགོངས་ལམ་སྟོན་རེད་ཟེར་བ་ཙམ་གྱིས་མ་ཡིན་པ། དོན་དངོས་པོའི་གནས་ཚུལ་ལ་དེ་འདྲའི་གི་སྲིད་བྱུས་དེ་གི་རིན་ཐང་ངོ་བོ་ག་འདྲ་ཡིན་པ་ངེས་པར་དུ་ཤེས་པའི་ཐོག་ནས་ང་ཚོ་བྱེད་དགོས་ཀྱི་རེད་ཟེར་ནས་དེ་ཅིག་མཐོང་གི། དེ་ཡིན་དུས་སོང་ཙང་ངས་འདི་རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་དེ་འདྲ་ཡིན་ཟེར་ཞུ་ཡ་ཡིན། བོད་རྒྱ་གཉིས་ཆ་གི་ད་དཀའ་རྙོག་སེལ་བའི་གི་ཐབས་ལམ་ཅིག་རེད་ལབ་པ་ཁ་ནས་ལབ་ཚར་བ་ཙམ་གྱིས་འགྲིག་གི་མེད་ཙང་ང་ཚོ་སྤྱི་ཚོགས་ནང་གོ་རྟོགས་སྤེལ་ཡ་དེ། གོ་རྟོགས་སྤེལ་བ་ཙམ་མ་ཟད་མི་རེ་ངོ་རེ་ནས་འདི་དབུ་མའི་ལམ་གྱི་སྲིད་བྱུས། དབུ་མའི་ལམ་འདི་ནི་གཞན་པ་གང་ཡང་མ་རེད། བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་བའི་ཐབས་ལམ་སྲིད་བྱུས་ཀྱི་ཐབས་ལམ་ཅིག་རེད། འདི་གི་སྲིད་བྱུས་ཀྱི་ཐབས་ལམ་འདི་ང་ཚོས་སློབ་གྲྭ་གི་ཕྲུ་གུ་ཡན་འདམ་ནས་བཟུང་ནས་མི་མང་དཀྱུས་མ་ནས་ཡོང་ནས་རྦད་དེ་ཤེས་ཡོན་པའི་སྡེ་ནས་ཡོང་ནས་ད་གཞུང་གི་སྣེ་ཁྲིད་པ་ཚོ་ད་ཧ་ཅང་ཅང་ཆ་ཚང་གི་འདི་གོ་རྟོགས་དེ་ཤེས་དགོས་བསམ་གི། དཀའ་ངལ་དེ་ཁྱོད་ཀྱི་དཀའ་ངལ་མ་རེད། ཁོང་གི་དཀའ་ངལ་མ་རེད། ང་ཡི་དཀའ་ངལ་མ་རེད། ང་ཚོ་ཚང་མའི་གི་དཀའ་ངལ་ཡིན་པ་སོང་ཙང་ང་ཚོ་ཚང་མ་ལ་འགན་ཡོད་རེད། རྒྱལ་བ་རིན་པོ་ཆེ་གཅིག་པུ་ལ་གཅིག་ལ་འགན་ཡོད་མ་རེད། དབུས་བོད་མིའི་སྒྲིག་འཛུགས་གཅིག་པུ་གཅིག་ལ་འགན་ཡོད་མ་རེད། སོ་སོའི་རྒན་ལགས་དང་སོ་སོ་གི་རྩ་བའི་བླ་མ་གཅིག་པུ་གཅིག་ལ་འགན་ཡོད་པ་མ་རེད། ང་རང་ཚོ་མི་རེ་ངོ་རེ་ཚང་མ་སྒང་ལ་ཕྲག་པ་སྒང་ལ་ཁ་བོ་བཞག་ཡ་གཅིག་འགན་གཅིག་ཆགས་བསྡད་ཀྱི་ཡོད་རེད་ཟེར། ངས་དེ་ནམ་རྒྱུན་ནས་ངས་དེ་ཚོར་བ་དེ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་མི་རེ་ངོ་རེ་གིས་ཤེས་ཐབས་བྱེད་དགོས་ཡ་གི་གནད་འགག་ཆེན་པོ་ཞེ་པོ་འདུག་འོ་ན་ཤེས་ཐབས་ག་འདྲ་སེ་བྱེད་དགོས་རེད། ཚུལ་ཇི་ལྟར་དུ་བྱས་ནས་ཤེས་ཐབས་བྱེད་དགོས་རེད། དེ་དུས་ཙམ་པ་ལ་དེ་ལ་དེ་དུས་ག་རེ་བྱེད་དགོས་རེད་ཟེར་ན། དེ་ནས་ང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དེ་ནས་ཆེད་དེབ་འདྲ་མི་འདྲ་མང་པོ་ཡོད་རེད། བརྙན་འཕྲིན་འདྲ་མི་འདྲ་གཟིགས་ཡ་ཡོད་རེད། ཟབ་སྦྱོང་མི་འདྲ་ད་ཁ་སང་དེ་རིང་ནང་བཞིན་ཟབ་སྦྱོང་འདྲ་མི་འདྲ་མང་པོ་གནང་དགོས་ཡོད། དེ་ཚོ་ཁྲོད་ལ་མཉམ་ཞུགས་བྱས་ཏེ་ཆ་ཤས་མང་ཙམ་ལེན། འོ་དེ་དེབ་ཀློག་ཡ་དེ་ལ་སོགས་པ་ཉམས་ཞིབ་བྱས་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ཤེས་རྟོགས་བྱེད་དགོས་ཀྱི་རེད། དེ་ནས་གཟའ་འཁོར་འདིའི་ནང་གི་བོད་དོན་གལ་ཆེ་གསར་འགྱུར་ཁག་ཕྱོགས་བསྡུས་ཞུས་པའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་གཟའ་ལྷག་པའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ ཀ་ལིན་དི་བུད་མེད་མཐོ་སློབ་ཞིག་ཏུ་ཆིབས་བསྒྱུར་གྱིས་དགེ་ལས་སློབ་མ་ཚོར་བྱམས་བརྩེ་དང་ཤེས་ཡོན་གཉིས་མཉམ་དུ་འགྲོ་དགོས་པའི་བརྗོད་གཞི་དང་འབྲེལ་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་ཞུ་བར་དགེ་ལས་སློབ་མ་ཁྱོན་སྟོང་ཚོ་ཁ་ཤས་ཤིག་བཅར་ཡོད་པ་རེད་འདུག་དེ་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉམས་གསོ་ལེགས་གྲུབ་ཟིན་པའི་མཐོ་སློབ་ཀྱི་ཚོགས་ཁང་ཞིག་ཀྱང་དབུ་འབྱེད་མཛད་ཡོད་པ་རེད། མཐོ་སློབ་དེ་རྒྱ་གར་ནང་གི་བུད་མེད་དང་ལྷག་པར་དུ་ཁྱིམ་ཚང་ཉམ་ཐག་ནས་ཡིན་པའི་བུ་མོ་ཚོའི་ཤེས་ཡོན་ཆེད་དུ་ཕྱི་ལོ་1967་ལོར་ལྡི་ལི་གཙུག་ལག་སློབ་གཉེར་ཁང་གི་ཁྱབ་ཁོངས་སུ་གསར་འཛུགས་གནང་བ་ཞིག་རེད་འདུག་ད་ནང་བཞིན་གཟའ་འཁོར་འདིའི་གཟའ་མིག་དམར་ཉིན་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཨུ་ཏར་པྲ་དེཤ་མངའ་སྡེའི་གྲོང་ཁྱེར་གྷ་ཛི་ཨ་བཱད་ཁུལ་གྱི་DAV སློབ་གྲྭར་ཆིབས་བསྒྱུར་བསྐྱངས་ཏེ་དགེ་ལས་སློབ་ཕྲུག་གྲངས་3500་ལྷག་ལ་འགྲོ་བ་མིའི་བཟང་པོའི་རིན་ཐང་གོང་འཕེལ་གཏོང་ཐབས་དང་འབྲེལ་བའི་སྐོར་ལ་ལམ་སྟོན་བཀའ་སློབ་སྩལ་ཡོད་འདུག་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་20་པའི་མི་རབས་ཚོས་ཕྱི་དངོས་པོའི་རིན་ཐང་གལ་ཆེན་པོར་བརྩིས་པའི་ཤེས་ཡོན་གྱི་ལམ་ལུགས་འོག་ནས་འཚར་ལོངས་བྱུང་བ་ཞིག་ཡིན་སྟབས་དཔལ་འབྱོར་དང་དབང་ཆ་ལས་བསམ་བློ་གཞན་འཁོར་དཀའ་བ་ཞིག་ཆགས་ཡོད་ཀྱང་། སློབ་མ་ཁྱེད་རང་ཚོ་ད་ལྟ་ཁོར་ཡུག་དེའི་འོག་འཚར་ལོངས་བྱས་པ་ཞིག་མིན་པས། འཛམ་གླིང་འདིའི་ནང་དུ་ཆོས་ལ་ཡིད་ཆེས་བྱེད་ཀྱི་ཡོད་མེད་ལ་མ་ལྟོས་པར། འགྲོ་བ་མིའི་བཟང་པོའི་ཀུན་སྤྱོད་ལ་རིན་ཐང་དང་ཡིད་ཆེས་ཡོད་པ་ཞིག་བཟོ་ཐུབ་རྒྱུའི་ནུས་པ་ཁྱེད་རང་ཚོ་ལ་ཡོད་པས། གལ་ཏེ་དེ་ལྟར་བྱུང་ཚེ་དུས་རབས་21་པ་འདི་བདེ་སྐྱིད་ལྡན་པའི་དུས་རབས་ཤིག་ཏུ་བསྐྲུན་ཐུབ་ཀྱི་རེད་ཅེས་བླང་དོར་བཀའ་སློབ་སྩལ་ཡོད་པ་མ་ཟད། རྒྱ་གར་ལ་ལོ་ངོ་སྟོང་ཕྲག་ལྷག་ནས་ཡོད་པའི་འཚེ་མེད་ཞི་བ་དང་ཆོས་ལུགས་མཐུན་སྒྲིལ་གྱི་ལྟ་གྲུབ་བཟང་པོ་དེ་ཉིད་རིག་གཞུང་གི་ངོ་བོ་ཙམ་དུ་མ་བཞག་པར་དེའི་ཐོག་སློབ་སྦྱོང་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཡོད་པ་ཡང་བཀའ་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཉེ་ལམ་གཟའ་སྤེན་པ་དང་ཉི་མ་བཅས་ཉིན་གྲངས་གཉིས་ཀྱི་རིང་རྡ་རམ་ས་ལའི་ཉེ་འཁྲིས་དབུས་སྣེ་ལེན་འབྲེལ་མཐུད་ཚོགས་ཁང་ནང་། ས་གནས་ཁག་30་ཙམ་གྱི་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན། སྨན་པ། འཕྲོད་ལས་པ་སོགས་ཁྱོན་མི་གྲངས་52་ལ་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་བསྐྱར་བཅོས་སྐོར་ལ་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཟབ་སྦྱོང་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་མཆོག་དང་འཕྲོད་བསྟེན་བཀའ་བློན་མཆོག་འཕྲོད་བསྟེན་དྲུང་ཆེ་བཅས་ཕེབས་ཞུགས་གནང་བ་དང་། འཕྲོད་བསྟེན་བཀའ་བློན་མཆོག་གིས་སྨན་བཅོས་ལྟ་སྐྱོང་ལས་གཞི་འདི་བོད་མིའི་སྒྲིག་འཛུགས་ནས་མང་ཚོགས་ལ་ཕན་པའི་ལས་གཞི་ནང་ནས་གལ་འགངས་ཆེ་ཤོས་ཤིག་དང་ལྷག་པར་དུ་འཕྲོད་བསྟེན་ལས་ཁུངས་ཀྱི་གལ་གནད་ཆེ་བའི་ལས་དོན་ལྔའི་ནང་ནས་གཅིག་ཡིན་པ་ངོ་སྤྲོད་བཅས་གནང་སྟེ། ད་ལྟའི་གནས་སྐབས་སུ་ཆེད་ལས་པ་དེ་འདྲ་གླས་ཏེ་ལས་གཞིར་ལེགས་བཅོས་གནང་བ་དང་། དེ་བཞིན་སྤྱི་ཡོངས་ཀྱི་ལས་གཞིའི་དམིགས་ཡུལ་སྐོར་བཅས་ངོ་སྤྲོད་གནང་ཡོད་པ་རེད། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདིའི་ནང་བོད་མི་ཉམ་ཐག་ཚོ་ངེས་པར་དུ་ཚུད་ཐུབ་པ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་དང་། ཨ་རི་གཞུང་ནས་བཙན་བྱོལ་བོད་མིའི་འཕྲོད་བསྟེན་ཐོག་རོགས་དངུལ་ཕོན་ཆེ་གནང་བ་དེ་བེད་སྤྱོད་གང་ལེགས་བྱས་ཏེ། སྨན་བཅོས་ལས་གཞི་འདི་ཚགས་ཚུད་ཡོང་ཐབས་སུ་ཚང་མས་འབད་བརྩོན་བྱེད་དགོས་པ་ཡང་ལམ་སྟོན་གནང་ཡོད་པ་རེད། ཕྱི་ཚེས་26་གཟའ་ཟླ་བའི་ཉིན་མོ་རྒྱ་གར་མང་གཙོ་དུས་ཆེན་ཐེངས་66་པ་འཁེལ་བ་དང་། ལོ་ལྟར་བཞིན་དེ་ཉིན་བོད་མིའི་སྒྲིག་འཛུགས་ནས་དུས་ཆེན་སྲུང་བརྩི་དང་འབྲེལ་མཛད་གཙོ་རྣམ་པ་བཀའ་ཤག་མདུན་ཐང་དུ་ལྷན་འཛོམས་ཀྱིས། སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གྱི་རྒྱལ་དར་སྒྲེང་འཛུགས་དང་འབྲེལ། རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་ཞུས་གནང་ཡོད་པ་རེད། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་ཕྱི་འབྲེལ་དྲུང་ཆེ་དང་རྡ་རམ་ས་ལའི་ས་གནས་འགོ་འཛིན་བཅས་དེ་ཉིན་རྡ་རམ་ས་ལའི་ཉེན་རྟོག་ཐང་ཆེན་དུ་ཀང་ར་རྫོང་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་དུས་ཆེན་ཐོག་ལ་ཡང་ཕེབས་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་དང་ཁྱབ་ཁོངས་ཁག་གི་རྩིས་ལོ་2015-16་ལོའི་ལོ་འཁོར་སྔོན་རྩིས་འཆར་འབུལ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐུགས་ཞིབ་དང་བཀའ་ཤག་གི་མཐའ་མའི་བཀའ་འཁྲོལ་རྒྱབ་གཉེར་གནང་རྒྱུའི་ལས་རིམ་ཁ་སང་ཚེས་པ་29་ཉིན་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་ཟིན་པའི་རྗེས་ནས་མཐའ་མའི་བཀའ་འཁྲོལ་སྤྱི་ཟླ་3་པའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་སྐབས་སུ་གཏན་འབེབས་གནང་གི་ཡོད་པ་རེད། གཏོང་ཕོད་ཅན་གྱི་ཉི་ཧོང་བ་ཌོག་ཊར་ཀ་སུ་ཡ་ཏྲ་ཀ་སུ་ལགས་ཀྱི་དྲན་རྟེན་ཐེབས་རྩ་ཁང་དང་། ཏྲ་ཀ་སུ་ཉི་ཧོང་ཐེབས་རྩ་ཁང་ཟེར་བ་བརྒྱུད་ནས་བཙན་བྱོལ་བོད་མིའི་སློབ་ཡོན་ལས་གཞིའི་མ་དངུལ་ཆེད་དུ་ཨ་སྒོར་1038000་ཞལ་འདེབས་གནང་ཡོད་པ་རེད། ཁོང་གིས་དེ་སྔ་ཡང་བོད་མིའི་ཤེས་ཡོན་ཡར་རྒྱས་ལས་གཞི་ཆེད་དུ་རོགས་རམ་གནང་མྱོང་བ་ཞིག་ཡིན་འདུག་གཟའ་འཁོར་འདིའི་ནང་བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་པ་ཞིག་ལ་བོད་ནག་ཆུ་སོག་རྫོང་ཁྲི་རུ་ཁྲི་ད་དགོན་པའི་དགེ་འདུན་པ་ཚེ་དབང་ཞུ་བར་ལོ་10འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད་འདུག་ལོ་སྔོན་མའི་ཕྱི་ཟླ་3་པའི་ཚེས་པ་17་གྱི་མཚན་མོར་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་དགེ་འདུན་པ་ཁོང་དང་དགོན་པའི་དབུ་མཛད་ལས་ཐོག་ཡིན་པ་ཚངས་དབྱངས་རྒྱ་མཚོ་ལགས། ཨ་ཚེ་ལགས། རྒྱལ་མཚན་ལགས་བཅས་ཁྱོན་དགེ་འདུན་པ་བཞི་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། གནས་ཚུལ་འདིའི་འོག་ནས་དབུ་མཛད་ཚངས་དབྱངས་རྒྱ་མཚོ་ལགས་སུ་དགེ་འདུན་པ་གཞན་ཚོ་ལ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་དགོས་པའི་སྐུལ་མ་བྱས་ཡོད་པའི་ཉེས་འཛུགས་བཀལ་ཏེ་ལོ་12་བཙོན་འཇུག་གི་ཁྲིམས་ཐག་བཅད་ནས། ལྷ་སའི་ཆུ་ཤུར་བཙོན་ཁང་དུ་སྔ་ལོ་སྤྱི་ཟླ་10་པའི་ནང་བཙོན་འཇུག་བྱས་ཡོད་པའི་གནས་ཚུལ་ཞིག་ཐོན་ཡོད་པ་རེད། ཡང་བོད་མི་ཆབ་སྲིད་བཙོན་པ་གྲྭ་འཇམ་དབྱངས་བསྟན་འཛིན་ལགས་ཉེ་ལམ་གཟའ་སྤེན་པའི་ཉིན་མོར་བཙོན་གྲོལ་བྱུང་ནས་རང་ཁྱིམ་ལ་འབྱོར་བའི་གནས་ཚུལ་ཞིག་ཀྱང་ཐོན་འདུག་ཕྱི་ལོ་2007་ལོའི་ཟླ་བ་10་པའི་ནང་ལི་ཐང་ས་གནས་སུ་རྒྱ་ནག་གཞུང་གིས་བཙན་སྐུལ་འོག་མི་མང་སྟོང་ཕྲག་ཁ་ཤས་འདུ་འཛོམས་བྱེད་བཅུག་སྟེ། ཏཱ་ལའི་རུ་ཚོགས་ལ་ངོ་རྒོལ་བྱེད་དགོས་ཟེར་བའི་ཡིག་ཆ་ཞིག་བཀྲམ་པར། རང་ལོ་41་ཡིན་པ་གྲྭ་འཇམ་དབྱངས་བསྟན་འཛིན་ལགས་ཀྱིས་རང་གི་རྩ་བའི་བླ་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་གི་མིན་ཟེར་བའི་ངོ་རྒོལ་བྱེད་སྐབས་འཛིན་བཟུང་བྱས་ནས་སྔ་རྗེས་ལོ་ངོ་དྲུག་ཙམ་གྱི་རིང་ལ་བཙོན་འཇུག་བྱས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནི་ལ་མང་ག་ལ་ལས་རིགས་སྦྱོང་བརྡར་ཁང་དུ་བོད་རིགས་སློབ་ཕྲུག་ཁག་ཅིག་ལ་ཚོང་ལས་ནུས་སྟོབས་གོང་འཕེལ་གཏོང་ཐབས་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཕྱི་ཚེས་24་དང་25་བཅས་ཉིན་གྲངས་གཉིས་ཀྱི་རིང་གནང་བའི་ཟབ་སྦྱོང་དེར་མཉམ་ཞུགས་གནང་མཁན་སློབ་ཕྲུག་36་བྱུང་བ་དང་། ཁོང་ཚོར་ཚོང་ལས་ནུས་སྟོབས་གོང་འཕེལ་དང་མཉམ་དུ་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་གཏོང་ཐབས་ཀྱི་སྲིད་བྱུས་དང་། སྐོར་རྒྱག་བུན་གཏོང་མ་དངུལ་སོགས་ཀྱི་སྐོར་ལ་ཡང་སློབ་ཁྲིད་གནང་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སྦྲིས་བྷན་ནང་བོད་ཀྱི་ལོ་འཁོར་དུས་སྟོན་ཐེངས་བདུན་པ་དེ་ཚོགས་ཡོད་པ་རེད། དུས་སྟོན་འདི་བཞིན་བདུན་ཕྲག་སྔ་མའི་ཕྱི་ཚེས་19་ནས་25་བར་ཉིན་གྲངས་བདུན་གྱི་རིང་འཚོགས་པ་དང་། སྐབས་དེར་བོད་ཀྱི་རྐང་བྲོ་གླུ་གཞས་དང་བགྲོ་གླེང་ཟབ་སྦྱོང་ལ་སོགས་པའི་ལས་རིམ་སྣ་ཚོགས་ཤིག་གོ་སྒྲིག་གནང་བ་དང་། གཞན་ཡང་མང་ཚོགས་ལ་སྤྲོ་སྣང་དང་ཤེས་བྱ་འཕེལ་ཐབས་སོགས་ཀྱི་ཆེད་དུ་ཐང་རིས་སྒྱུ་རྩལ་དང་། གཞས་སྣ་འཁྲབ་སྟོན། ཡིག་གཟུགས་བྲིས་རྩལ། རྡོ་ཚོན་དཀྱིལ་འཁོར་བཞེངས་སྐྲུན་སོགས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སོགས་བཤམས་སྟོན་བྱས་ཡོད་པ་རེད་འདུག་དུས་སྟོན་གྱི་དམིགས་བསལ་སྐུ་མགྲོན་དུ་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་ཕེབས་གནང་སྟེ། བོད་ངོས་ཀྱི་ལོ་རྒྱུས་ཞེས་པའི་བརྗོད་གཞི་དང་འབྲེལ་སྐུ་ཚེའི་ལོ་རྒྱུས་སྐོར་གསུང་བཤད་གནང་བ་དང་། དེ་ག་ནང་བཞིན་སྐུ་མགྲོན་ཁོངས་གཅིག་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་མཚོ་སྒོ་ལྷ་བ་ལགས་ཕེབས་བཞུགས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར་དང་འབྲེལ་བའི་བརྗོད་གཞི་ཐོག་གི་བགྲོ་གླེང་ནང་གཏམ་བཤད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་མཆོག་གིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གྲོང་ཁྱེར་ཅེན་ནའི་དང་སྦེང་ག་ལོར། མེང་ག་ལོར་བཅས་སུ་མཐོ་སློབ་ཁག་ཅིག་གི་ནང་གཏམ་བཤད་ཀྱི་ལམ་ནས་བོད་དོན་སྐོར་གོ་རྟོགས་སྤེལ་གནང་ཡོད་པ་རེད། བཀའ་བློན་བདེ་སྐྱིད་ཆོས་དབྱིངས་མཆོག་གིས་ཟླ་བ་འདིའི་ཚེས་པ་26་ནས་ད་རིང་ཚེས་པ་30་བར་མ་དི་ར་གཙུག་ལག་སློབ་གྲྭ་དང་། སྦེང་ལོར་སེན་ཇོ་སེབ་མཐོ་སློབ། སར་ཝ་ཇ་ན་མཐོ་སློབ་བཅས་སུ། བོད་དེ་རྒྱ་དཀར་ནག་གཉིས་བར་གྱི་གནད་དོན་གཙོ་བོ་ཞེས་པའི་བརྗོད་གཞི་ཐོག་གསུང་བཤད་གནང་བ་དང་། ས་གནས་དེ་དག་གི་ནང་ཡོད་པའི་བོད་རིགས་སློབ་ཕྲུག་ཚོར་ཐུག་འཕྲད་ཡང་གནང་ཡོད་པ་རེད། བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་སུ་ནཱག་པུར་བཅའ་བཞུགས་རྒྱ་གར་བ་སན་དེཤ་མི་ཤི་རམ་ལགས་ཀྱིས་བོད་དོན་རྐང་འཁོར་སྐོར་སྐྱོད་ལས་འགུལ་ཉེ་ཆར་ཚེས་པ་23་ཉིན་མཇུག་སྒྲིལ་ཡོད་པ་རེད། ལས་འགུལ་འདི་བཞིན་ཕྱི་ལོ་2014་ལོའི་ཟླ་བ་12་པའི་ཚེས་པ་10་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ནས་ལོ་ངོ་25་འཁོར་བའི་དུས་ཚིགས་ཁྱད་པར་ཅན་སྟབས་བསྟུན་ནས་ནཱག་པུར་བུད་མེད་སུད་ཚོང་བའི་ཁྲོམ་ས་ནས་འགོ་བཙུགས་ཏེ་རིམ་པས་རྒྱ་གར་གྱི་མངའ་སྡེ་ཁག་ལྔ་ཙམ་ལ་ཁྱོན་ཉིན་གྲངས་45འི་རིང་རྐང་འཁོར་སྐོར་སྐྱོད་གནང་ཡོད་པ་རེད། ལས་འགུལ་སྤེལ་མི་སྐུ་ཞབས་སན་དི་རེཤ་མི་ཤི་རམ་ལགས་ལ་ཐུགས་རྗེ་ཆེ་ཞུ་དང་དྲན་རྟེན་མཚོན་ཆེད་དུ། བན་དྷ་ར་ནོར་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས་ནས་དཀར་གཙང་མཇལ་དར་དང་སྟོན་པའི་སྐུ་བརྙན་ཞིག་ས་གནས་གཞོན་ནུ་ལྷན་ཚོགས་ནས་བོད་ཕྱུ་པ་ཞིག་བཅས་འབུལ་ལམ་ཡོད་པ་རེད། འདིའི་མཚམས་ནས་ད་རིང་གི་ལས་རིམ་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་། བོད་ཨེ་ཤི་ཡ་དེ་བཞིན་ཤིས་ཙང་ཀྲི་ཡེ་org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་བོད་ཟླ་12་པའི་ཚེས་11་ནས་ཚེས་17་བར་དང་ཕྱི་ལོ་2015་སྤྱི་ཟླ་དང་པོའི་ཚེས་30་ནས་སྤྱི་ཟླ་གཉིས་པའི་ཚེས་5་བར་གྱི་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། ཟླ་འདིའི་ཚེས་16་དགོང་མོ་ཆུ་ཚོད་6་དང་སྐར་མ་48་ནས་ཟླ་བ་འདིའི་རང་རྐང་གྲང་ངར་སོར་ཆུད། གྲང་ངར་ཆེ་བ། ཤིན་ཏུ་གྲང་བའི་སྒང་། དེ་ནས་གྲང་ངར་དུམ་བུར་ཆག་གྲང་དྲོ་སྤོར་ཤོད་འོང་། བདུན་ཕྲག་འདིའི་ནང་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་འདིར་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་ཕྱི་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་བཞག་ཆོག་སྟེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་བསྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། གཞན་མིན་དུ་གནམ་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་བྱ་བ་གང་དང་གང་ཡིན་ན་ཡང་ལོ་དེའི་ཕྱོགས་མཚམས་ནུབ་སྨད་དང་བྱང་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས་འདི་གཉིས་གང་རུང་ལ་བཞག་སྟེ་ནས་བསྒྲུབ་ན་བཟང་བ་ཡོད། བོད་ཟླ་12་པའི་ཚེས་12་དང་སྤྱི་ཟླ་དང་པོའི་ཚེས་31་སྔ་དྲོའི་ཆུ་ཚོད་11་བར་འཕྲོད་བཟང་བའི་གཡང་འགུགས་དང་གཡང་ཁ་བསྡམས་པ་སོགས་གནང་ན་བཟང་བ་ཡོད། བོད་ཟླ་12་པའི་ཚེས་13་དང་སྤྱི་ཟླ་གཉིས་པའི་ཚེས་1་ཉིན་གུང་ཆུ་ཚོད་12་དང་སྐར་མ་12་བར་མཇུག་འབྲས་བཟང་བའི་རླུང་རྟའི་དར་ལྕོག་བཙུགས་པར་བཟང་བ་ཡོད། བོད་ཟླ་12་པའི་ཚེས་14་དང་སྤྱི་ཟླ་གཉིས་པའི་ཚེས་2་ཉིན་མཇུག་འབྲས་བཟང་ནའང་ཉི་ནག་འཁེལ་བས་ལས་དང་བྱ་བ་ཕལ་ཆེ་བར་འགོ་རྩོམ་རྒྱུ་མེད། ཡིན་ན་ཡང་དེའི་ཉིན་ལས་དོན་མ་བྱེད་ཀ་མེད་ཆགས་སོང་ན། ཉི་ནག་གི་གཏོར་ཆས་སུ་དཀར་གསུར་བཏང་ནས་ཇ་དར་གཙང་མ་ཞིག་གནམ་ལ་འཕྱར་ན་ཉི་མ་ནག་པོའི་སྐྱོན་ཐམས་ཅད་ཟློག་ཅིག་ཅེས་བཞག་ནས་དེ་ལྟར་བརྗོད་ན་ངན་འབྲས་ཞི་བར་གསུངས་ཡོད། ཡང་སྐྱ་བ་ནག་པོར་མི་ཐོག་ལྟ་བ་རང་ལྟོ་འཕྱེ་དང་། ཉུང་སྤང་ཐལ་བ་གཤིན་པོ་སོགས་མི་ཤིས་རྫས་བླུགས་ལམ་གསུམ་དོར། ཉི་མ་ནག་པོའི་སྐྱོན་ཟློག་ཅིག་ཅེས་བརྗོད་ལ་བསྐྱུར། དེ་ནི་ས་གཏོར་རྡོ་གཏོར་བྱ་བ་དང་ཕྱི་མིག་མི་ལྟ་བར་བྲོས་པས་ཉི་ནག་གི་ཉེས་པ་ཐུབ་པ་ཡིན། ཁྱད་པར་དུ་དམག་གི་གནམ་འཁེལ་གྱི་ཡོད་པས། དམག་མི་གྲངས་གསུངས་པ་ལྟར་ཁ་མཆུ་རྩོད་པ་སོགས་གནང་མི་རུང་། དེ་མིན་ས་ཁང་ཉོ་ཚོང་སོགས་གནང་མི་རུང་། གཞན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉི་མ་ཡིན་པས་ཐག་རིང་འགྲུལ་སྐྱོད་བྱེད་པར་ངན་པས་གཟབ་པ་གནང་དགོས། གལ་སྲིད་འགྲུལ་སྐྱོད་མ་བྱེད་ཀ་མེད་ཆགས་སོང་ན་ནང་ནས་ཕྱི་ལ་མ་ཐོན་གོང་གཏོར་མཆོད་སོགས་ཇ་ཚགས་ནང་ཆུ་བཙགས་ན་ཉེས་པ་མི་འབྱུང་བར་གསུངས། བོད་ཟླ་12པའི་ཚེས་15དང་སྤྱི་ཟླ་2པའི་ཚེས་3ཉིན་ཡར་ངོའི་གསོ་སྦྱོང་འཁེལ་གྱི་ཡོད་པས་འདུལ་བ་འཛིན་པ་རྣམས་ཀྱི་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡིན་པས་རབ་བྱུང་འདུལ་བ་འཛིན་པ་རྣམས་ཀྱིས་དགོངས་འཇགས་ཡོང་བ་ཞུ། བོད་ཟླ་12པའི་ཚེས་16དང་སྤྱི་ཟླ་2པའི་ཚེས་4། དེའི་ཉིན་ནས་ཤིང་ཁམས་མཆིན་རྩ་ཞག་72འགྱུར་གྱི་ཡོད་པས་འཚོ་བྱེད་སྨན་པ་རྣམས་ཀྱིས་དགོངས་འཇགས་ཡོང་བ་ཞུ། སྤྱིར་ཟླ་འདི་རེས་གཟའ་ཟླ་བ་དང་ལྷག་པ་ཕུར་བུ་གསུམ་དར་བ་ཡིན་པས་རླུང་རྟའི་དར་ལྕོག་འཛུགས་པར་བཟང་ནའང་བྱེ་བྲག་ཚེས་ཁོངས་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།